ཨོ་ཚང་མ་ལོ། Welcome back to my channel. ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ང་བི་ཌི་ཡོ་ཅིག་Q&A ག་ཅིག་question answer ར་ངས་ཡ་ཅིག་བི་ཌི་ཡོ་ནང་བཅས་བཟོས་ཡོད་མ་རེད། ཨ་ནི་འོན་ཅི་ནི་ང་ཡ་ཞོགས་ཀས་ག་དྲན་ལ་ངའི་རོགས་པ་བུ་མོ་ཅིག་གིས་ར་མོ་ལན་ལ་ས། ཨ་ངས་ལན་པ་ང་ཨ་འདི་བཟོས། ཨ་མོ་ལ་ཨོ་ཁེ་མོ་གིས་བཟོས་འགྲོ་ག་ལོར་ད་མོ་ངའི་བི་ཌི་ཡོ་ནང་སླེབས་འོ་ལ་ས་ར། ཨ་ནི་འོན་ཅི་ངས་མོ་ལ་ཁྱོད་དྲི་བ་ཁ་ཤས་གྲ་སྒྲིག་བྱ་ལེ། གལ་སྲིད་ངས་དྲི་བ་བསྐུར་ན་ང་རང་དྲི་བ་བསྐུར་ང་རང་ལན་རྒྱག་ན་འབྲེལ་བ་ཅི་མི་འདུག་ངས་མོ་ལ་དྲི་བ་རེ་དྲི་བཞིན་ཁྱིན་ཤོག་ང་གཉིས་བི་ཌི་ཡོ་བཟོ་བ་ལེན་པ་ཡོ། ཨ་ནི་ཁ་སང་ངས་ཨིན་སི་ཊ་ལ་ར་question answer རོ་བསྐུར་རེད་ར། ཨ་ནི་མི་མང་པོ་ཁ་ཤས་ཀྱིས་དྲི་བ་བསྐུར་འདུག་ར། ཁ་ཤས་དྲི་བ་བསྐུར་རྒྱུ་དེ་ཨིན་ད་རིང་འདི་དྲི་བ་དེ་ནི་མཉམ་དུ་ཇོ་ཡིན་བྱེད་འོ་བསམ་སོང་། ཨ་ནི་ཨ་ད་མོ་ངས་ཁྱོད་ཚོ་ལ་སར་པ་རའི་ཛི། ཚང་མ་རེ་ཌི་ར། སར་པ་རའི་ཛི་སྟོན་རེད། ཨོ་ཁེ། ཨ་ནི་ཚང་མ་ལ་ད་ངའི་རོགས་པ་སར་པ་རའི་ཛི། ཏིང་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 ། ད་ཅང་ལེ། ཨ་ནི་ད་མོ་སྙིང་རྗེ་ཐག་རིང་པོ་ནས་ར་ང་ལ་བི་ཌི་ཡོ་བཟོ་ཡ་ཆེད་དུ་རོགས་པ་བྱ་ལེ་ར། ངས་ཡང་གྲ་སྒྲིག་ཞེ་པོ་བྱས་ཡོད་རེད་ལབ་ཡོད་དེ། ང་གཉིས་འདི་ཟ་གི་ཟ་གི། ཨ་ནི་ཉན་པ་ཟ་གི་ཟ་ཡིན། དྲི་བ་ཚང་མ་ལ་ལན་རྒྱག་ཡ་གི་ཊ་རའི་བྱས་ཡིན། གང་ཐུབ་ཐུབ་ཊ་རའི་བྱོས་ར། གལ་སྲིད་ལན་མ་རྒྱག་ན་མོ་ཡག་བྱས་ལས་ལོག་ཉེ་བ་དང་ལས་ཝན་དུ་བར་ལས་ཝན་འདི་ད་ཁི་རི་སི་མཱས་དུས་ཚོད་ར་ད་དགུན་ཁ། འདི་ཝན་འདི་ང་རང་གི་སུ་ཡིས་ལན་རྒྱག་མ་ཐུབ་ན་ཐུང་བ་རེད་ལས་ཚང་མ་སི་ཡ་སི་མོ་སྐྱེ་བོ་ཅན་ཟེར་རུ་ནང་ལྷོད་ལྷོད་བྱེད་ནི། ད་ང་ཚོ་དྲི་བ་འགོ་ཚུགས་ར་གི་དྲི་བ་ཞིག་ན་ཚོགས་ནི་མ་ད་ཧ་ཞིག་ནི་ད། དྲི་བ་དེ་སུ་ཡིན་ད་དྲི་བ་དེ་ནི་ཁ་ཤས་ཅིག་བདམས་ར། ཨ་ནི་ཞེ་དེ་ཞེ་རོ་དེ་བཏང་ཤོག་ཨ་ནི་དེ་བོ་རིང་ཆེ་མ་ར། དྲི་བ་ཡ་ག་འདྲ་སུ་ཡིན་ད་གོ་དྲི་བ་ཁ་ཤས་བདམས་ཡོད་ར། ཁ་ཤས་མོ་ཨའི་ཇི་ནང་ལ་དྲི་བ་མང་པོ་བསྐུར་འདུག་ར། འོང་དེ་སུ་ཡ་ཤེས་ཟབ་བྱེད་རྒྱུ། ཨོ་ཁེ། ཡ། དེ་སེམས་པ་ནང་ངམ་ར་གི་འདི་ཞིག་ཅོག་ས་རེད། དྲི་བ་ཞིག་ན་སོ། ཨོ་ཁེ་དྲི་བ་དེ་དྲི། ཨིན་ལིཤ་གི་ཞིག་ན་སོ་དུ། དྲི་བ་ཡ་ད་བསྐུར་གྱིན་ད། ཡ། དྲི་བ་དང་པོ་ལན་རྒྱབ་པ་ཁྱེད་ཉི་མ་རང་རྒྱབ་འོ། དྲི་བ་ཨོ་ཁེ་ངས་ལན་ཅིག་རྒྱག་མོ་ཅིག་ལན་ཅིག་རྒྱག་ཡོད་རེད་ཡ། དྲི་བ་དང་པོ་དེ་ད་ང་རང་གཉིས་ཏིས་ངོ་ཤེས་ངེས་བྱེད་དོ་ད། Are you single? Yeah, official single རེད། ང་ཡང་སིང་གལ་ཡིན། ད་ཡང་མི་ཚོ་ར་ཡག་པོ་གོ་ཚུལ་མ་རེད་ཡ། ཁ་ཅིག་ལ་ད་ཡང་མོ་ད་མོ་རང་ད་ཁ་གོ་ཅིག་ཡོད་སིང་གལ་སིང་གལ་རང་ར་ཡ་ང་སྤུ་ཡོད་ར་མི་ཚོ་ཡ། ཧས་བེན་ཡོད་རེད། དྲི་བ་ཡང་མང་ཐལ་བཏང་གི་འདུག་དྲང་པོ་ཤོད་ར་ཨིན་སི་ཊ་ལའིབ་འགྲོ་ན་ཡ་ག་བ་འགྲོ་ན་ཡ། ཁྱོད་ཧས་བེན་ཡོད་རེད། ཁྱོད་ག་རེ་བྱེད་ཀྱི་མང་པོ་ཁྱོད་བོའི་ཕྲེན་ཡོད་དྲི་བ་འདི་ད་ཡ་ད། ཀོ་མེན་རོ་རེ་ཞིག་ད་ང་ལ་ཡ། ཨ་ནི་ང་ཡ་ག་ལ་ཡིན་ལགས་པ། ད་བོའི་ཕྲེན་ལབ་ན་དངོས་གནས་བ་ར་ད་སོ་སོ་མཉམ་བསྡད་བྱེད་མཁན་ཡོད་ཨ་འདི་ཡོད་མ་རེད་ཨ། ད་ང་ད་སྤུ་གཅིག་པུ་བསྡད་འོ་རེད། དྲི་བ་གཉིས་པ། ཁྱེད་ལ་མ་ར་ཁྱེད་སིང་གལ་ལ་ར། ང་གང་གོ་ཚིག་མེད་ཨ་ནི། སིང་གལ་ཡིན་ལ་སོ་ནི། ཨ་ནི། ཨ་ནི་དྲི་བ་གཉིས་པ་དེ་ཡ་མོ་ཨའི་ཇི་ནང་ལས་ཤི་ཡ། Does age matter in love ལས་ཤི། ཁ་སང་གི་ཁ་ད་ལོ་དེ་གི་མེ་ཊར་རི་ལེ་ཤན་ཤིབ་ལ་ཡ་ཡ། ཡིན་ནའི་ཡ་ད་རི་ལེ་ཤན་ཡ་ད་ང་འགྲེལ་བཤད་རྒྱག་ཤེས་མི་འདུག་ཡ། ཡིན་ནའི་སིམ་པལ་ཅིག་འགྲེལ་བཤད་རྒྱག་པ་མ་རེད། སྤྱིར་བཏང་དངོས་གནས་དགའ་གི་ཡོད་ན་ཡོད་ཕར་ཚུར་ཡོད་དགའ་གི་ཡོད་ན་ཨེཇ་ལ་ཞེ་དྲག་འབྲེལ་བ་ཡོད་མ་རེད། མ་གཞི་ཁ་ཤས་ལོ་ཆུང་ཆུང་ཡིན་ནའི་བསམ་བློ་མི་ཆེ་ལས་ཡག་ག་བཏང་ཐུབ་མཁན་ཡོད་ར། འོན་ཆེ་ནི་ང་འོན་འགྲོ་མཐོང་འདུག་ནི་འབྲེལ་བ་ཡོད་མ་རེད་ད། དངོས་གནས་དགའ་ཡོད་ན་ལན་ད། ང་ག་ཡིན་འདྲ་བསམ་གི་འདུག་ཨེཇ་ཁྱད་པར་ཡོད་མ་རེད་བསམ་གི་འདུག་ཨ་ནི་དྲི་བ་གསུམ་པ། Who was the last person to make you cry and why ལས་ཤི། དྲི་བ། ད་དེ་ཡང་ཏིང་ཏིང་ཏིང་སྐར་མ་བཤད་བྱ་དྲི་བ་འདི། ད་ང་ཡོད་རྒྱུ་རིང་པོ་འགྲོ་སྐྱེ་ང་མ་ངུ་ནི་ཡ། མ་ངུ་ནི་འགྲོ་ཡ། ཨོ། ག་ལ་རེད་ད་ང་ག་དུས་ངུ་ལགས། ཟླ་བ་བདུན་སྔོན་ལ་ངུ་ཡིན་ཟེར་ད། ཟླ་བ་བདུན་བརྒྱད་སྔོན་ལ་ཡ། ཨ་ནི་ཡ་ང་མི་གཅིག་མཉམ་དུ་འབྲེལ་བ་བྱས་ས་ཡ། ཨ་ནི་རྗེས་ལ་ད་ཡག་པོ་བྱུང་མ་སོང་། ཨ་ནི་ཧར་ཆེ་བོ་ཆགས། ཨན་ཨེགས་པེག་ཊི་ཡ། ཨན་ཨེགས་པེག་ཊི་བྱུང་ས། ཨ་ནི་འོན་ཆེན་ཧར་ཆེ་ས། ལ་ ལགས་སོ་ག་དུས་ངུ་ཡི་ལ་ནི་སོ་ལ་ག་ཞིག་ངུ་ཡི་ལ་འོ་མ་རེད་ཤག་ཡ་ཅོག་ས་ལ་ཟླ་བ་ག་ཚོད་ངུ་ལ་ངུ་ངུ། ང་ངུ་ཡ་དེ་ད་ཉི་མ་ཐེངས་གཉིས་ཧབ་ཏ་རང་ལ་ངུ་ཡི་ད་གཟའ་ཕུར་བུ་ལ། ཨ་ལེ་པཱ་ལགས་མ་དྲན་ཟེར། ཅ་ལག་ཆགས་སི་ཡ་ཤེས་ནི་ངུ་ཡི། འོ་དེ་རེད། ཡ་འགྲོ། ཨ་ནི་དྲི་བ་བཞི་པ། དྲི་བ་བཞི་པ་དེ། Where do you want to travel the most? Travel most ལབ་ན་ད་ཡ་ས་ཆ་ཨ་ནི་མང་པོ་ཡོད་ར། ད་ཚང་མ་ད་འགྲོ་ངེས་ས་ཆ་སྙིང་རྗེ་མོ་ཡོད་རྒྱུ་ཚང་མ་ལ་ང་ཚོ་ཡ་འགྲོ་ཐུབ་མ་རེད་ན། ཡིན་ནའི་སོ་སོ་བསམ་རྒྱུ་ར་ང་འགྲོ་ངེས་འགྲོ་ས་ང་གྷི་རིས་ལ་དེ་ལ་ཡ་ང་རྗེས་མ་ང་བོད་ལ་འགྲོ་ངེས་དུས་དེ་ར། ད་ག་ལ་ན་སོ་སོ་ལུང་པ་ར་མ་རེད། ང་ཡི་ཆུང་ཆུང་བ་འཚར་ལོངས་བྱུང་ས་བོད་ར། ང་འོན་ཅིན་བོད་ལ་འགྲོ་ངེས་དུས་འདུག་ཨ་ནི་གྷི་རིས་ལ་འགྲོ་ངེས་དུས་འདུག་དེ་རང་ངེས་རེད། ང་འགྲོ་ཡིན་ན་ཡ། གྲོགས་མོ་མཉམ་དུ་ཀོ་རི་ཡ་ན་འཁྱམ་རྒྱ་བྲིས་འདུག་ངའི་ཁ་ཆེ་བྲིས་ཚར་ཡོད་རེད། ག་ལ་འཁྱམ་རྒྱ་བྲིས་འདུག་ཀོ་རི་ཡ་ལ། ཀོ་རི་ཡ་ལ། ཨོ་ཀེ་ཡ་ཀོ་རི་ཡ་གྲོགས་མོ་མཉམ་དུ་གཏོང་འདུག་ནི་དྲི་བ་ལྔ་པ་དེ། དྲི་བ་བཞི་པ་སོགས་ནི་ཀོ་རི་ཡ་སོགས་མོ་ར་མོ་ར་གད་མོ་ཤོར་ཏེ་ཤི་མོ། མ་ནི་ག་དེ་ཐོག་སོང་སོང་། Who is your first kiss and when? First kiss དེ་ངེད་ཀྱི་first boyfriend ཡིན་གྱི་རེད་ད་མ་རེད། ཉི་མ་ཡ་རྒྱ་གར་ལ་ད་སློབ་གྲྭར་བསྡད་དུས་ད་first kiss རོ་ད་དེ་འདྲ་རོ་kiss རོ་སློབ་གྲྭ་ང་དགའ་བོ་བྱེད་མྱོང་མ་ཡ་དྲང་པོ་བཤད་ན། ཟེར་བ་ལས་སློབ་གྲྭ་ལ་ད་དེ་འདི་ཡ་མེད་རོ་ཚོད་ཚོད་རོ་ཡིན་པ་དགའ་བོ་བྱེད་མ་མྱོང་ར། ཨ་ནི་རྗེས་ནས་སློབ་གྲྭ་ཚར་ནས་ནི་དགའ་བོ་ཅིག་བྱས་ར། ཨ་ནི་འོ་དེ་ངའི་first boyfriend རེད་ཡ། ང་ཁོ་ལ་kiss first boy ག་རེ་first kiss ཁོ་ལ་སྟེར། ནི། First kiss ལབ་ན་ཡ། ཡིན་གཅིག་མིན་གཅིག་དགའ་བོ་ཆགས་ནས་སྟེར་བ་རེད། ཡང་མིན་ན་ད་ག་accident འགྲོ་ཆགས་ནས་kiss ཆགས་ན། ཡ་ད་kiss སྐྱེ་བ་ཙམ་གྱིས་ར་ད་kiss བརྩི་གོ་ར། ཡིན་གཅིག་མིན་གཅིག་boyfriend ལ་kiss སྐྱེ་བ་འགྲོ་ད་ཡང་། ད་majority བརྩིས་ན་ཡང་boyfriend འགྲོ་ར། སོ་སོ་དགའ་ས་དེ་ལ་kiss སྟེར་གི་ར་མ་རེད། ནི་ཁྱོད་ཡང་ཁྱོད་situation ཨེ་འདྲ་རོ་འཕྲད་ན་ཡང་ཁྱོད་kiss དགའ་བོ་མེད་ནས་བི་ཡང་kiss སྐྱེ་བོ་ཁྱེད་ཡ་རོ་ཡ། ཨ་ནི་ཡང་accident ཨེ་འདྲ་ཁྱེད་ནི་ཁྱོད་རང་འདྲ་ཞིག་ཡ། འོ་འདི་འདྲ་ཡིན་ན་ཡ། ང་first kiss དེ་མི་ཚེ་ངོ་མ་ཤེས་རྒྱུ་ཅིག་རེད། ག་འདྲ་ཐོག་རེད་ལབ་ན་ཡ། ཟ་ཡ། ང་ཅི་ལ་སྔ་མོ་ཞེ་དྲག་ཟ་ཡི་མེད་ར། ཉིན་རྗེས་མོ་ཡི་ཡ་ཕ་ནི་ཉོན་ཁི་ལི་ཤ། ད་ཅིག་ཟ་བ་མ་རེད། དེ་ཌོ་ནཊ་ཟ། ལ་ལ། ང་ད་ཡོད། སློབ་གྲྭ་ད་ཚང་མ་ཆུང་ཆུང་འགྲོ་ད། ཨིན་དེ་ད་གོ་འགྲོ་ད་ཨིན་ཡོད་མ་ད། ང་ཚོ་སློབ་གྲྭ་རང་སྦྱོང་ཚོགས་ཚར་ར། རང་སྦྱོང་ཆུ་ཚོད་8་དང་ཕྱེད་ཀ་ལ་འགྲོ་གི་ཡོད། ངའི་གྲོགས་མོ་འཛིན་གྲྭ་གཅིག་ཆད་རེད། མོ་འགྲམ་ལ་བྲོས་ནས་འགྲོ་གི་ཡོད། ག་དུས་ན་རྒྱུགས་ཤོག་ནས། རང་སྦྱོང་གྲོལ་བ་དེ་ཡང་མོ་འགྲམ་ལ་རྒྱུགས་ཤོག་ལེན་ནས་འགྲོ་ཡིན་པ། ཕ་དེ་ཕུ་ཅིག་ལེན་དུ་འདུག་ང་ཡི་རྒྱུགས་ནས་འགྲོ་ཡིན་པ། གབ་ཏུ་གོ་ཏུ་སྐྱེས་སོང་། ང་དང་གཉིས་ཆ་ཁ་ཨེ་འགྲོ་གོ་ཏུ་འདུག་འོ་དེ་ཡིན་ས་ད་ང་ཕུ་བོ་དེ་ངོ་ཤེས་ཀྱི་མེད་ཐེངས་པ་ཟེར། ང་ལས་ད་འཛིན་གྲྭ་གཅིག་གཉིས་ད་ཆེར། འོ་དེ་first kiss ལབ་ན་འགྲིག་གི་རེད། ཨ་ནི་གཞན་པ་དངོས་གནས་kiss ཅིག་ཁྱོད་kiss སྐྱེ་རྒྱུ་བྱོས་ར། འོ་ནི་ལན་མ་རེད། སེམས་པ་ལིང་ནི་སྐྱེ་རྒྱུ་དེ། Boyfriend རེད་ལབ་ཅོ། ད་འོ་ནི་first kiss རེད་ད། ཨོ་ཀེ། མ་ལབ་ན་མི་ཡ་ང་comfortable མེད་ན་ལབ་བཅུག་མེད་ཨ་ནི་ཅེ། མི་ཡ་མི་ཚང་མ་ཁ་ཤས་ཡ་ཀེམ་ར་ནང་དུས་ཡང་དགའ་བོ་ཡོད་མ་རེད་ཡ། ད་ཁྱོད་མ་ལབ་ན་འོ་དྲན་པ་བརྗེད་ཤི་གི་དེ། ངེས་པ་ཚ་བོ་ཞིག་ཡོད་རེད་ལས་དེ། ལྕགས་པོ་ཡོད་དོ་མོ་ཅུམ་ཤེས་ཅུ་སུ་ལ་ཡ་ཡ་དྲན་པ་བརྗེད་ས། ཝན་གཏོང་ལ་ཝན་ཚ་བོ་ཞིག་འདུག་དེ་ཁོ་ད་མང་པོ་མ་ལོ། ང་ད་ནི་ཁྱམས་ངོ་རེད། ཤོ་པིང་རེད། ཤོ་པིང་རེད། ཡ། ཝན་རེཌ་ཝན་ར་ཏིས་བཏུང་ན་ཁ་ཡ་མ་གཟུགས་པོ་ཕན་གྱི་རེད། རྟག་པར་བཏུང་གོ་མ་ར་ང་ཚོ། ཆེན་པོ་ཆེན་པོ། སྤྱི་བཏང་འདི་ཝན་འདི་ཡ་hot wine འགྲོ་རེད་ད་ར། ང་hot wine དང་བཟོས་ཡིན་ད་ར། ཞིམ་ཆ་འདུག་འདི་ཉ་མ་ཤ་ཨིན་ཇོའི་རེད། ཨོ་ཀེ། ང་ད་འདི་ཅེ་ཏུང་མ་ང་ད་གིན་ལན་ཏག་ཏག་ཡོད། དྲི་བ་དྲུག་པ་དང་། What is the one thing you really like about yourself? ཨོ་ཀེ། དྲི་བ་འདི་ཡ་སྐུ་ཉིད་ཅེ་མེད་ཀྱི་ད་འདབ་ད། ང་རང་སྙིང་རྗེ་མོ་དང་། ང་རང་གིས་ང་རང་ལ་མང་ཤོས་དགའ་རྒྱུ་འདི་ག་རེ་ལབ་ཟེར་ར། ང་གི་དྲི་བ་འདི་ག་འདྲ་ལན་རྒྱག་ང་ཡ་སི་ཊོང་ཡོད་དྲང་པོ་བཤད་ན། ག་རེ་སི་ཅུ་ཨེ་ཤན་སྤྲད་ན་ར། སི་ཊོང་བྱེད་ཐུབ་འདུག་ད། མི་གིས་མཐོང་དུས་ཡ་ང་ཝིག་འདྲ་བོ་མཐོང་གི་ཡོད་ཀྱི་རེད་ཡ་དེ། ཡིན་ནའི་ང་རང་བསམ་བློ་ཡག་པོ་བཏང་ར་ཡ་མཚམས་མཚམས་ང་ཚོ་སོ་སོ་བསམ་བཏང་གི་ར། ང་རང་དེ་སི་ཊོང་འདྲ་བོ་མཐོང་གི་འདུག་ཡ་ད། ཨ་ནི་དེ་ཡ་ཨེག་ཊིབ་ཡོད་འོ་འདི་ང་ཡག་པོ་མཐོང་གི་འདུག་ང་རང་ར་ཁ་ཅིག་ན་ཨེག་ཊིབ་ཡོད་ན་སོ་སོ་གཟུགས་པོ་དང་ཚང་མ་ལ་ཡག་པོ་ཆགས་ད་ཡིན་ན། ཨ་ནི་ཁ་ཤས་པས་ལེ་ཛི་འདུག་ད་འདི་ད་ལེ་ཛི་ད་སྡུག་ཅག་ལབ་ཡོད་མ་རེད་ད་ཡང་སོ་སོ་ཚང་མ་སོ་སོ་འདོད་པར་མི་སོ་སོ་མི་ཚེ་རེད་མ་རེད། ང་ཡང་འདི་ཨ་ནི་འདི་ལེ་ཛི་ང་དེ་དེ་ཡང་འདི་གོ་མེད་ཨ་ནི་ས་ཆ་གཅིག་ལ་དེ་དེ་རུ་ཡ་ང་གུ་གྱོ་བཏང་བསྡད་གོ་ཡོད་ད། འོ་འདི་རེད། དྲི་བ་ལན་འགྲིག་སེ། འོ་འདི་ད་ང་རང་། མོ་གཅིག་ཡག་པོ་ག་ཡོད་ལབ་དགོས། ཁ་ལག་དཔེ་ཧེལ་ཐི་ཟས་ཤི། ས་ཆ་ཚོ་རེ་ཤི་སེམས་ད། ཡ། ང་འདྲ་བོ་ཆ་བཞག་ན། ཏིས། པེ་ཤན་ཡོད། མི་གཅིག་ལ་མ་ལ་ངེས་ད་ཡ། བསམ་བློ་ཡོད་བཏང་ནས་ལས་ཀྱི། ཨེ་ཡ། ཏིས་ཆུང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 ་ཡིན་འདྲ་བོ་བྱས་ན་ཡ་མེད་བཏང་བཞག་གི་འོན་ཏེ་ཏིས། ང་རང་ཏིས། ཡ། ད་ཡི་དུ་ལས་ཅིག་ཡ། གང་ལ་མི་ཚེ་ནང་འདྲ་མི་འདྲ་བྱུང་གོ་ར་ཡ། ཚང་མ་ལ་སེན་སི་ལེན་བསྡད་ན་སོ་སོ་ཉོབ་རོ་རེད་ཤག་ཚང་པོ་ཤི་ན། མི་ཚེ་ལ་གཅིག་མ་ཤོད་མ་རེད་སྐྱིད་པོ་བྱས་བསྡད་ཡ་རེད་མ་རེད། ང་ཉི་མ་ཡ་ངུ་རྒྱུ་བེའུ་ཡ་ལྟད་མོ་སེམས་པ་སྐྱོ་བོ་ལྟ་ར་ཡོད་སེམས་པ་སྐྱོ་བོ་ལྟ་ཡ་ག་སྐྱོ་ཡ་ཧོ་ཡ། ཨན་རྗེས་ནས་ཡ། ད་རྗེས་ལ་སོ་སོ་ངུ་ག་ཚོད་ངུ་ན་སོ་སོ་གཟུགས་པོ་ཧོར་མོན་འདི་བྱེད་ད་ཡ་གཟུགས་པོ་ཝིག་ཆེ་ད། འོ་ཞེས་ང་སེམས་པ་སྐྱོ་བོ་ལྟད་མོ་འགྲོ་ཞེ་དྲག་ལྟ་ཡི་མེད་དེང་སང་། ད་དེང་སང་ལྟད་མོ་ལྟ་ཡི་མེད་ལ་འགྲོ་བར་ལྟད་མོ་འགྲོ་ལྟ་ཡ་དུས་ཚོད་མི་འདུག་ཡ་ང་། འདི་རེད། དྲི་བ་བདུན་པ། ཞིམ་ཆ། དྲི་བ་བདུན་པ་དེ། Who is your crush and where he is now? ཏིང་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 ། ངེད་ཀྱི་ ཁ་ར་ཤི་ག་ཚོད་ཆགས་མྱོང་མ་ཟེར་ནས་འོ་དེ་ལ་ད། ཁ་ར་ཤི་ག་ཚོད་ཆགས་མྱོང་ལབ་ན། ག་ཚོད་ལབ་ན། ང་ཡ་སྤྱིར་བཏང་ནས་ང་། མོ། བུ་གཉིས། ད་ངེད་གཉིས་འགྲོ་ལབ་ར་མ་རེད། ཁ་ར་ཤི་དང་པོ་འདི་ད་ཡ་ཨོ་ཡོད་ཙུག་པོར་གི། དེ་སྐར་མ་ཤར་ལེ་ཡ། ཁ་ར་ཤི་དང་པོ་འདི་ར་བོད་ལ་ཡོད་རེད་ཨ། ཁྱོད་ཚང་མ་ཧ་གོ་རེད་ད་ཁོ་ཡོད་ཀྱི་ར་སོ་ནས་གཞས་བཏང་ཡིན། ནོར་བུ་བསམ་འགྲུབ་ལ་ཅི་ཡ། ནོར་བུ་བསམ་འགྲུབ་ཧ་གི། ངས་ད་ནི་ངོ་ཤེས་ཀྱི། ངོ་ཤེས་མེད་ནི་ང་ཁ་ར་ཤི་འདུག་ཡིན་ནོ་ཁོ་ད། ཁ་ར་ཤི་མོ་འདི་ཁོ་ཡ། ཁོ་ཡ་སེ་ལི་བྷི་རེ་ཤན་ངོ་ཤེས་མ་ལ། ངོ་ཤེས་པ། སོ་སོ་ཆག་པོ་རང་ད་ངོ་ཤེས་པ་ལ་ནི་སི་ཀུལ་ཨེ་རི་ཡ་ད་ཡིན་དུས། སེ་ལི་བྷི་རེ་ཊི་ཁ་ར་ཤི་ལ་མ་སོ་ཁོས་ཁྱོད་ངོ་ཤེས་མོ་མ་ར། ཨ་ལེ་ངས་མར་ད་ཁ་ར་ཤི་ཚོ་ཡོད་ཚང་མ་སོ་སོ་ངོ་ཤེས་མ་ར་ཡ། སོ་སོ་ཁ་ར་ཤི་ཆགས་ཡོད་ར། སོ་སོ་སོ་ཤལ་ཁ་ར་སོ་སོ་ལའིཕ་སར་ཀལ་ནང་འཛིན་གྲྭ་སློབ་གྲྭ་གཅིག་པ་འཛིན་གྲྭ་གཅིག་ང་དྲང་པོ་བཤད་ང་ཡ་ཁ་ར་ཤི་ཆགས་ཡོད་ཡིན་འདུག་ཁོ་འདི་ཆེ་མཐོང་མ་སོང་ཡ། ད་ཧ་མ་སང་ངས་རྫི་ལོ་བྱེད་མི་ད་ཡ་ང་། ང་དྲན་པ་ཉི་མ་ཉི་མ་ང་སློབ་གྲྭ་ལས་དུ་ར་ང་བུ་གཅིག་སྙིང་རྗེ་མོ་མཐོང་གི་ད་ར། ང་ད་ལྟ་ཧ་གོ་མེད་ད་མིང་། ཤུགས་ཆེན་པོ་ཡོད་ས་རུ་ཁོ་ཁ་ར་ཤི། རྫུན་མ་བཤད་མི་གི་དངོས་གནས་ཨ་ནི། ཀི་one glass ཆ་ག་ཏོག་སི་ར་གོ་བིར་སི་ལ་ཚེ། ཇོ་མ་མ་ཇོ་ཅིག་བྱེད་ངེས་འགྲོ་ཅིག་བྱེད་སོ། འདི་ས་ནི་སྣུམ་ཡིན་ན། ཇོ་མ་ལ་ད། ཨོ་ཁེ། ང་ཁ་ཤས། ང་ད་ལའིཕ་ནང་ཁ་ར་ཤི་གཅིག་མི་ཤེས་མེད་ཡ། ངའི་རོགས་པ་མང་ཆེ་ཧ་གོ། སློབ་གྲྭ་ནས་འཛིན་གྲྭ་དྲུག་པ་རེད་ཅིག་ནས་རེད་ཁོ་ང་ད་འཛིན་གྲྭ་གཉིས་ཆད་རེད་ཡ། ད་ཡ། ཧྥ་རན་སི་ལ་ཡོད། ངས་ནས་འབྲེལ་བ་བྱས་མེད་སློབ་གྲྭ་ནས་སྐད་ཆ་ཅི་བཤད་མྱོང་མེད། ངའི་རོགས་པ་དེ་ཚོ་གཅིག་པོ་ཧ་གོ་ད་ང་ད་ཨ་ནི་ཁྱོད་ལ་སོང་ཁྱོད་ཀྱི་ཁ་ར་ཤི་དེ་ཁྱོད་རང་ཧ་མ་གོ་ན་ཨ་ནི་ཁ་ར་ཤི་མ་རེད་ལབ་མ། ལབ་མེད། ཁ་ད་ཨ་ད་ནོར་བུ་བསམ་གྲུབ་ལ་ད་ཡོད་སེ་ལི་བྷི་རེ་ཊི་ར་ཐུག་གོ་རེ་མྱོང་མ་ར་ཁོ་ང་ད་ངའི་སློབ་གྲྭ་གཅིག་པ་རེད། མཐོང་མྱོང་རེད། སྐད་ཆ་ཅི་བཤད་མེད་ཁོ་ཕལ་ཆེར་ཧ་གོ་ཡོད། ཀྱི་དྲི་བ་ག་ཚོད་ད་ནི་དྲི་བ་ཧུར་ཐག་པར་ད་དྲིས་དུས་ཟབ་དེ་གི་དྲི་བ་བརྒྱད་པ་དེ། What is your worst habit? ཧེ་བིཊ་སྡུག་ཤོས་ག་རེ་ལབ་ན་ཡ། ད་ང་རང་ཧེ་བིཊ་ད་སྡུག་ཤོས་མང་པོ་མི་གཞན་པ་གིས་ད་མཐོང་གི་ཡོད་ཀྱི་རེད། ང་རང་ག་རེ་དེ་སྐབས། ཁྱོད་དང་པོ་ལབ་དང་ང་། ང་ཧེ་བིཊ་སྡུག་ཤོས་ཅིག་ག་ཡོད་ལབ་དགོས། བསམ་བློ་འགྲོ་ཁོ་ར་ཉི་མ་མེད་ད་སྣ་ཁུང་བྲུས་ཡ། གོམས་གཤིས་དེ། སྣ་ཁུང་བྲུས་ཡ། མི་གཅིག་ལ་ཡོད། ཨོ་ཀེ། ད་སྣ་ཁུང་བྲུས་ཡ། ང་ཡ་ཧེ་བིཊ་སྡུག་ཤོས་གཉིས་ལབ་ཡ་མ་རེད། ང་ཡ་བསམ་བློ་མང་པོ་བཏང་མཁན་ཅིག་ཡ། བསམ་བློ་མང་པོ་བཏང་འཐོམ་འཐོམ་བསྡད་ཡ་ཅིག་ལས་ཡ་ལས་སླ་བོ་ཡིན་ནའི་ཡ་བསམ་བློ་གཏོང་ད་ཅིག་བཏང་ཡ་ཅིག་འོང་འགྲོ་བྱེད་དུ་ར། ཨ་ནི་ཧེ་བིཊ་གཅིག་དེ་སྡུག་ཅག་ཧ་ལ་ང་ཡ་དྲང་པོ་བཤད་ན་ར། བུ་མོ་ཚོ་ར་ད་མེ་ཇོ་རི་ཊི་བུ་མོ་ཚོ་གདོང་པ་སྐྱེ་འགྲོ་བྱེད་ད། གདོང་པ་བཀྲུས། དགོང་དག་ཉལ་དུས་གདོང་པ་བཀྲུས་འགྲོ་བྱེད་ད། ང་ཡ་ཨ་འདི་ཅིག་བྱེད་ཐུབ་མི་འདུག་ད། ཉི་མ་ཡ་ནིའུ་ཡར་ཟིན་ར་ཨ་ནི་པྲོ་མི་སི་བྱས་ཡོད་ད། ང་རང་ཡ་གདོང་པ་བཀྲུས་མཚམས་མཚམས་ང་ཁི་རིམ་གོང་ཤ་འགྲོ་ཉོས་ཡོད་ད། ཁ་ཅིག་ན་གོང་འགྲོ་སོང་བཏང་ཡོད་ར། ཨ་ནི་ང་བཀྲུ་གི་རེད་བསམ་ནི་ཡ་ང་རང་ཨ་འགྲོ་བྱེད་ར། ང་ཡང་བདུན་ཕྲག་གཅིག་ཅི་ར། ཡང་ང་ཨག་གསར་ལ་ར་ཡ་ཐུབ་མི་འདུག་ཡ། མེག་ཨབ་དུ་པུ་ར་ཉལ་ཡོད་ད་ར། ངའི་གྲོགས་མོ་ཚོ་ལ་ཁྱེད་ཁ་རེ་གདོང་པ་བཀྲུས་གདོང་པ་བཀྲུས་ལབ་ཅང་ང་ད་ང་ར་ཡ་ད་ལ་ཀི་ང་གདོང་པ་འདི་ཡ་ད་བྱ་ང་ལ་འདི་ཨི་ཕེག་འགྲོ་གི་མི་འདུག་ཡ། གཞན་པ་ཨི་ཕེག་མེད་ནི་ཡིན་གྱི་ར། ཨ་ནི་ང་ཡ་འདི་སྐད་ལས་ཤོར་རེད། སྐད་ལས་ཤོར་གྱི་ཡོད་ས་རེད་ཡ། ང་ཡ་ཡག་ཤོས་ད་ཀྱེ་ང་ཡོད་མང་པོ་བཤད་རེད་ཤེས་ཤེས་འགྲོ་རེད། ལོ་རྒྱུས་གང་ས་བཤད། དྲི་བ་ལས་རྒྱ་ཤ་ད་དྲི་བ་ཞིག་དང་། ང་ཡ་ཡག་ཤོས་ཅིག་ཁྱེད་ཚོ་ར་འདི་དྲི་བ་བསྐུར་གི་དང་གང་ཞིག་མང་པོས་བསྐུར་གི་འདུག་ཡ། ཁྱོད་གདོང་པ་སི་ཀིན་གཙང་མ་དང་ག་ཅིག་རེད་ལེགས་འདུག་ར། ང་ཡ་རྫུན་མ་ཅིག་ཤེས་མི་འདུག་ང་འདི་ཞུ་ཞུ་ང་ཤེས་མེད་ཡ། ང་འདི་སྐྱལ་རུ་ཞེ་དྲག་བྱེད་མེད་ཡ། འདི་གདོང་པ་ད་མི་ཚང་མ་ཞོགས་ཀས་བཀྲུ་གི་རེད། དགོང་དག་བཀྲུ་ཡས་དང་གདོང་པ་ལ་ཀི་རིམ་བྱུག་ཡས་དང་འདི་ཡ་ཞེ་དྲག་ང་བྱེད་ཐུབ་མི་འདུག་མཚམས་མཚམས་ཟླ་བ་གཅིག་ཐེངས་མ་གཅིག་ང་ཁ་བཏགས་མེད་དྲན་འགྲོ་བྱེད་ན་ང་ཕེ་ཤལ་རུ་བྱེད་འདི་ཞིག་བྱེད་ཀྱི་ར། གཞན་པ་གལ་ཆེ་ཤོས་འདི་མི་ཚང་མ་ཡི་བྱེད་ཐུབ་ཡ་འདི་ཆུ་མང་པོ་བཏུང་དགོས་རེད་ཡ། ཆུ་ཚ་པོ་མང་པོ་བཏུང་། ཨ་ནི་གཉིད་ཏག་ཏག་ཁུག་འགྲོ། འོ་འདི་བྱེད་ན་ད་ཡིན་གྱི་རེད། མེ་བི་ཡ་ནི་ཟ་ཡ་འདི་ཚོ་ལ་འདི་དོ་སྣང་བྱེད་ཡ་རོ་རེད་བསམ་གི་འདུག་ཨོ་ཁེ། དགོངས་དག་མང་པོ་ཆགས་ན། ཡོད་སྤྱང་པོ་འདུག་གི། སྤྱང་པོ་འདུག་ལ། ཁྱོད་ཁྲོ་བོ་མང་པོ་ལ་འདི་ནི། ང་གཏོང་ད་ཁྱོད་ཡིན་པ་གཅིག་གཅིག་པོ་གཏོང་ད། ངས་ཡ་ཚང་མ་ལན་ཏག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 ་རྒྱག་ས་ཡ། ཡ། ལན་དྲང་པོ་རྒྱག་ས། གལ་སྲིད་ཡ་ཨ་ན་མ་འོངས་པ་ཡ་ཁྱོད་མུ་བི་གཅིག་ནང་ལ་རོལ་འཁྲབ་མཁན་འགྲོ་ར་ན། ཨ་ནི་ག་ད་ཁྱོད་བྱེད་ས་རེད་ལ། འོ་དེ་ཁ་ཤས་མོ་ཨའི་ཇི་ནས་ལེན་རྒྱུ་རེད་ད། ཡ་དེ་དྲི་བ་དེ་ཡ་ཨིན་སི་ཊ་ལ་བསྐུར་འདུག་ར། ཨ་ནི་དྲི་བ་ད་གིན་སྔོན་ནས་Are you single ལབ་དེ་ཚོ་ད་ཡ་ཀོ་མེན་ཁོང་ཚོའི་བང་གྲངས་བསྐུར་གི་འདུག་ཡ། ག་རེ་ད་ལྟ་དྲི་བ་དེ་ག་རེ་གལ་སྲིད་ཁྱོད་རང་ལྟད་མོ་རོ་ད་ཞེས་ད་ག་རེ་ན་ལ་གོ་སྐབས་རག་ན་ཡ། ཡ་ང་བྱེད་སར་ང་ཨ་འདི་བྱེད་དགོས་ཡོད། ཨེ་ཙི་མོ་ཨེག་ཊིང་དོ་བྱས་ཨ་ནི་བི་ཌི་ཡོ་ཡ་ཅི་ད་ང་རིལ་སི་དོ་བཟོས་ཡོད་ར། ཨ་ནི་ཉི་མ་ཉི་མ་2000རྙིང་པ་རྙིང་པ་ལོ་བདུན་བརྒྱད་སྔོན་ལ་ང་བི་ཌི་ཡོ་ཅིག་ཡོད་རེད་ཡ། ཞེས་ག་ཅིག་བི་ཌི་ཡོ་ཅིག་ཡོད་རེད། ད་མི་ཚོ་ཧ་གོ་བ་མ་རེད་དེ། ཨོ་དེ་ཌི་སི་ཀི་རིབ་ཤན། ཡ། རྗེས་ལ་ངེད་ཀྱི་ལིང་འདི་རག་ན་ཨ་ནི་ངེད་ཁྱོད་ཚོར་སྟོན་འོང་མ་རེད། ཨ་ནི་ང་ཨ་ནི་ད་རིང་དྲི་བ་བཟོ་རེད། ཨོ་ཁེ། ཨ་ནི་དྲི་བ་ཚང་མ་རྫོགས་སོང་། ཨ་ནི་thank you so much ཁྱོད་ཚོ་ལ་ལྟད་མོ་ཆེན་པོ་ཡོད་པའི་རེ་བ་ཡོད། དེ་རིང་སྐད་ཆ་ངས་ག་རེ་ལབ་རྒྱུ་ཚང་མ་རང་དྲང་པོ་ས་འདི་བཟོ་བཅོས་འགྲོ་རྒྱ་ཅིག་སྦྱང་འགྲོ་བྱེད་མེད་མོ་མོ་རང་ཡང་དྲི་བ་ཁྱེར་ལེས་ར། ཨ་ནི་རྗེས་ངས་ད་special thanks for me for her ཨ་ནི་རྗེས་དེང་སང་ཡང་རོགས་པ་ཚོ་བི་ཌི་ཡོ་ནང་སླེབས་དུས་དཀའ་ལས་ཁག་པོ་རེད། ཚང་མ་མ་རེད། སོ་སོ་གདོང་པ་སྟོན་བདེ་བདེ་བོ་མི་འདུག་ཨ་ནི་མོ་ཡིས་ང་ལ་བཟོ་རོགས་བྱེད་པ་ལ་ར། ཨ་ནི་ཚང་མ་ད་ང་རང་ཡི་གེ་ཅིག་question answer དེ་རང་རེད། ཨ་ནི་སྐྱིད་པོ་བྱུང་སོང་། ཨ་ནི་ཚེ་རིང་། ཚེ་རིང་ལོ་བརྒྱ། ཨ་ནི་ཚང་མ་གལ་ཆེ་ཤོས་དེ་སབ་སི་ཀ་རའིབ་བྱས། དྲན་པ་མ་བརྗེད་རོགས་བྱེད། Like, share, comment, subscribe. ཡ་འོན་ཏེ་ད་ང་ནམ་རྒྱུན་ང་གཅིག་པུ་ར་བི་ཌི་ཡོ་པི་རེང་བཟོས་ད་ཨ་འདི་ཇོག་བཟོས་ད་ཨ་འདི་གེམ་བཟོས་ད་ལས་དུ་ར་ང་ད་མེ་བི་རྗེས་མ་བཟོ་ཡ་ཊྲའི་བྱུང་ར། རྟག་པར་རོགས་པ་ཡོད་མ་ར། ཨ་ནི་བཟོ་ཡ་མི་འདུག་ཨ་ནི་བ་དེ་ལ་དེ་ནོ་ཊི་ཕི་ཀེ་ཤན་བེལ་ཅིག་ཡོད་རུང་དེ་ཊརན་ཨོན་བྱེད་ད་མོ་བི་ཌི་ཡོ་བླུགས་པ་ད་ལམ་སང་ལིས། ཡ། ཨ་ནི་གལ་སྲིད་ཡ་ཨིན་སི་ཊ་ལ་ཕོ་ལོ་བྱེད་མེད་ཨིན་སི་ཊ་ཕོ་ལོ་བྱེད། རིལ་སི་འགྲོ་ད་ཡོད་རེད། ཨོ་ཁེ། ཨ་ནི་སྐད་ཆ་མང་པོ་བྱས་འདུག་བའི། ཚེ་རིང་།